Very good. ཡ། ནོ་ཧི་མ་ཅལ་སྟན། ཀ་གི་གུ་ཀི་ན་ཀིན། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཉ་ན་རོ་ཉོ་ན་ཉོན། ཡ་ད་བློ་བཟང་ཀློག། Okay, and we say, easy peasy in the morning. ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ང་ན་རོ་ངོ་ན་ངོན། ད་གི་གུ་དི་ན་དིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། བ་གི་གུ་བི་ན་བིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་ན་བེན། མ་ན་རོ་མོ་ན་མོན། ཛ་གི་གུ་ཛི་ན་ཛིན། ཙ་ཞབས་ཀྱུ་ཙུ་ན་ཙུན། ཛ་འགྲེང་བུ་ཛེ་ན་ཛེན། ཡ། ཝ་ན་རོ་ཡོ་ན་ཡོན། ཤ་གི་གུ་ཤི་ན་ཤིན། ས་ན་རོ་སོ་ས་ཞབས་ཀྱུ་སུ་ན་སུན། ར་འགྲེང་བུ་རེ་ན་རེན། ཡ་ན་རོ་ཡོ་ན་ཡོན། ར་གི་གུ་རི་ན་རིན། ལ་ཞབས་ཀྱུ་ལུ་ན་ཆ་འགྲེང་བུ་ཆེ་ན་ཆེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། འ་འགྲེང་བུ་ཨེ་ཨི་ཞབས་ཀྱུ་ཨུ་ན་ཨུན། Oh, good job. Wow. I got this wrong. Good, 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 good. ཡ་ཀུན་དབང་སྐྱིད་འདི་ཀློག་དང་། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། བ་འགྲེང་བུ་བེ་བེ་ན་བེན། མ་ན་རོ་མོ་ན་མོན། ཙ་གི་གུ་ཙི་ན་ཙིན། ཙ་ཞབས་ཀྱུ་ཙུ་ན་ཙུན། ཛ་འགྲེང་བུ་ཛེ་ན་ཛེན། ཝ་ན་རོ་ཝོ་ན་ཝོན། ཤ་གི་གུ་ཤི་ན་ཤིན། ས་ཞབས་ཀྱུ་སུ་ན་སུན། ཧ་འགྲེང་བུ་ཧེ་ན་ཧེན། འ་ན་རོ་འོ་ན་འོན། ཡ། ཨ་མ། Good, ཀུན་དབང་སྐྱིད། I really appreciate you. Okay. དཔེ་ཡག་པོ། ཡ། བསོད་ནམས་ཆོས་སྒྲོན་ཡིན་པས། This is ཡ, not ཧ། བསོད་ནམས་ཆོས་སྒྲོན། You read it to here. ཀློག། བསོད་ནམས་ཆོས་སྒྲོན་ཁྱོད་རང་སྐད་ཡག་པོ་བཤད་དགོས་མོད། བསོད་ནམས་ཆོས་སྒྲོན། I can't hear your voice. ཁྱོད་རང་སྐད་ཕུ་ཞིག་ག་གཏིང་ཕུ་ཞིག་ག་འཛིན་བསྡད་འདུག་ང་ཁྱོད་ནི་གོ་མི་འདུག་ག་རེ་ཞིག། ཡ་བསྟན་འཛིན་ཟླ་སྒྲོན་ཡིན་ད། བསྟན་འཛིན་ཟླ་སྒྲོན། ཟླ་སྒྲོན་ལགས། ཀ་གི་གུ་ཀི་ན་ཀིན། ཁ་ཞབས་ཀྱུ་ཁུ་ན་ཁུན། ག་འགྲེང་བུ་གེ་ན་གེན། ང་ན་རོ་ངོ་ན་ངོན། ཅ་གི་གུ་ཅི་ན་ཅིན། ཆ་ཞབས་ཀྱུ་ཆུ་ན་ཆུན། ཇ་འགྲེང་བུ་ཇེ་ན་ཇེན། ཉ་ན་རོ་ཉོ་ན་ཉོན། ཏ་གི་གུ་ཏི་ན་ཏིན། ཐ་ཞབས་ཀྱུ་ཐུ་ན་ཐུན། ད་འགྲེང་བུ་དེ་ན་དེན། ན་ན་རོ་ནོ་ན་ནོན། པ་གི་གུ་པི་ན་པིན། ཕ་ཞབས་ཀྱུ་ཕུ་ན་ཕུན། ད་འགྲེང་བུ་དེ་ན་དེན། མ་ན་རོ་མོ་ན་མོན། ཙ་གི་ཙི་ན་ཙིན། ཙ་ཞབས་ཀྱུ་ཙུ་ན་ཙུན། ཙ་འགྲེང་བུ་ཙི་ན་ཙིན། ཙ་ན་རོ་ཙོ་ན་ཙོན། How do you spell you? Okay. Please spell you that. Please spell you that. Okay, I will spell you that. ཨེ་ཟླ་སྒྲོན། མ། སྔོན་ལ་ཞ་གི་གུ་ཞི་ན་ཞིན། ཞ་གི་གུ་ཞི་ན་ཞིན། ཨ་ནི། ཁ་ཞབས་ཀྱུ། ཧ་འགྲེང་བུ་ཧེ་ན་ཧེན། ཡ་ན། Yes, ཡོན་ཏན་ནི་ཡོན། ར་གི་གུ་རི་ན་རིན། ལ། ཞབས་ཀྱུ། ལ་ཞབས་ཀྱུ་ལུ་ན་ལོན། ཤ་འགྲེང་བུ་ཤེ་ན་ཤེན། ས་ན་རོ་སོ་ན་སོན། ཧ་གི་གུ་ཧི་ན་ཧིན། ཨ་ཞབས་ཀྱུ་ཨུ་ན་ཨུན། Good, good, good job. དཔེ་ཡག་པོ། ཟླ་སྒྲོན། ཟླ་སྒྲོན་དཔེ་ཡག་པོ། ཡ་བསོད་ནམས་ཆོས་སྒྲོན་ལགས། དང་པོ་དེ་ཏིམ་ཞིག་ག་མཛད་དེ། ཡ་ད་ལོ་ད། You did a good job. Yeah. ནི། It's yours still. Good, good, good. དཔེ་ཡག་པོ། Why is my camera off? ཡ་ད་དེ་རིང་ང་ཚོ་འདི་དང་འགོ་ནས། ཨོ་ཆུ་ཚོད་དེ་མ་ཤེས་ད། ཆུ་ཚོད། ཨོ་ཁེ། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཀ་པ་ཀབ། I have to do this. ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། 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 ང་པ་ངབ། ང་པ་ངབ། ངབ། ང་པ་ངབ། ཅ་པ་ཅབ། ཅ་ན་ཅབ། ཅ་ག་ཅབ། ཆ་པ་ཆབ། ལོ་སོ་པི་ཅུ་ཉན་མར། I am talking. Listen carefully, okay? You're glitching. ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། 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 ག་པ་གབ། ག་པ་གབ། ང་པ་ངབ། ག། ང་པ་ངབ། I cannot see the screen. I see myself and like a boy and a girl, two girls, and you. ད་མཐོང་དེ། Oh, now I can see. ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁ་པ་ཁབ། ག་པ་གབ། ག་པ་གབ། ང་པ་ངབ། ང་པ་ངབ། ཀ་པ་ཀབ། ཀ་པ་ཀབ། ཁ་པ་ཁབ། ཁབ། ཁ་པ་ཁབ། ག་པ་གབ། ག་པ་གབ། ང་པ་ངབ། ང་པ་ངབ། ཅ་པ་ཅབ། ཅ་པ་ཅབ། ཆ་པ་ཆབ། ཆ་པ་ཆབ། ཇ་པ་ཇབ། ཇ་པ་ཇབ། ཉ་པ་ཉབ། ཉ་པ་ཉབ། Actually, you can read this. དངོས་གནས་བཤད་ན་ཁྱོད་རང་ཚོ་འདི་ཀློག་ཐུབ་རེད་དེ། འདི་བསྟན་འཛིན་ཟླ་སྒྲོན་འདི་ཀློག་དང་། ཧ། འདི་ཀློག་དང་། Try, try. ཀ་པ་ཀབ། ཁ་པ་ཁབ། ག་པ་གབ། ང་པ་ངབ། ཅ་པ་ཅབ། ཆ་པ་ཆབ། ཇ་པ་ཇབ། ཉ་པ་ཉབ། Good job. ཡང་བློ་བཟང་འདི་ཀློག་དང་བློ་བཟང་། This is easy peasy in the morning again. ཀ། ཀ། འདི་འདི་ཏ་ཏ། That, oh, you want me to read there? Yeah. Okay. ཏ་པ་ཏབ། ཐ་པ་ཐབ། ཏ་པ་ཏབ། ན་པ་ནབ། པ་པ་པབ། ཕ་པ་པབ། ཕབ། པ་པ་པབ། མ་པ་མབ། Good, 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 good. ཡ་བསོད་ནམས་ཆོས་སྒྲོན་འདི་ཀློག་དང་བསོད་ནམས་ཆོས་སྒྲོན། བསོད་ནམས་ཆོས་སྒྲོན་ཁྱོད་རང་འདི་ཀེམ་ར་དེ་ཅིག་རེད། You leave and join again. I will call you. Okay. But I have a baby on her picture. And look at my picture. I look like a baby also when I'm small. Like this picture. I'm small. You want to see my picture? Can you, anyone can move the nose? Move nose? What move nose? I don't have nose on my screen. I have nose. I have no nose on my screen. What are you talking about? ཨོ་འདི་རི་ཀོར་ཅིག་བྱེད་དེ་ཡོད་ར་ཕེ། ད་གེ་མ། ཏེས་ཏེ་ཡ། གང་བསོད་ནམས་ཆོས་སྒྲོན་འདི་ག། Yep, he left. Oh, he joined back? Yeah. He joined back. But where are he? Okay, yeah. འདི་ཚ་འདི་ཁོང་གིས་འདི་ཀློག། This all? Wait, what? Okay, ཛ་པ་ཛབ། Oh. Wait, ཙ་པ་ཙབ། ཚ་པ་ཚབ། ཛ་པ་ཛབ། ཝ་པ་ཝབ། ཤ་ང་ཤབ། ཤ་པ་ཤབ། ས་པ་སབ། ང་པ་ངབ། ཡ་པ་ཡབ། Good job. དེ་ཁོ་སླེབས་སོང་། བསོད་ནམས་ཆོས་སྒྲོན་སླེབས་སོང་། བསོད་ནམས་ཆོས་སྒྲོན་སླེབས་སོང་ད། བསོད་ནམས་ཆོས་སྒྲོན། You are muted. སླེབས་སོང་། ཡ་བསོད་ནམས་ཆོས་སྒྲོན་ཡིན་ད། ཀ་པ་ཀབ། འདི་འདི་འདི་ལས་འདི་འདི་འདི། ར་པ་རབ། ལ་པ་ལབ། པ་ཞབ། ས་པ་སབ། ཧ་པ་ཧབ། ཨ་པ་ཨབ། ཨ་མ་ཁེ་ཁྱོད་རང་ཚོ་དེ་རིང་དཔེ་very fast རེད་ཡ། Good, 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 good job. Okay, you guys learn so fast today. དེ་རིང་དཔེ་མགྱོགས་པོ་སྦྱངས་སོང་ཁྱོད་རང་ཚོ། Thank you. He did it so fast. Yeah, we stop our recording here and